ཨོཾ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་གསན་མཛད་དེ་དམ་པའི་ཆོས་ལ་ཐོས་བསམ་སྒོམ་སྒྲུབ་མཛད་མཁན་ནི་དད་ལྡན་ཆོས་ཞུ་བ་ལྷན་རྒྱས་ཚང་མར་ཇུ་ལེ་ཞུ་ཅེས་དང་། མདང་ན་ཚོ་བ་དེ་རིང་ང་དང་ཡང་བསྐྱར་སྐྱབས་འགྲོའི་སྐོར་ནས་མཐུད་དེ་ཉུང་ཅིག་ཞུ་ན་བསམ། ག་ཟུག་གི་མདང་ང་ལ་ང་དང་ཡིན། ད་གདམས་ངག་བཞི་པ་བྱང་ཆུབ་མཆོག་ཏུ་དེ་རིང་ང་དང་སེམས་བསྐྱེད་ཅེས་སི་གདམས་ངག་པོ་ཡིན་ནོག། སོང་པ་སང་དེ་གདམས་ངག་པོ་ང་དང་བྱང་ཆུབ་པའི་སེམས་ཟེར་མཁན་པོ་མ་སྐྱེས་སང་སྔན་ལ་དེ་བོ་ལ་ཆ་རྐྱེན་སྣ་ཁ་ཁ་ཅིག་ཚང་དགོས་ཤེས་པིན་ཀའོ། འཇུག་པ་སེམས་བསྐྱེད་ཡིན་ན་དེ་བོའི་སྔན་ལ་སྨོན་པ་སེམས་བསྐྱེད་ཆ་དགོས་ས་ནོག། དེ་བོའི་སྔན་ལ་སྐྱབས་འགྲོ་ཆ་དགོས་ས་ནོག། དེ་བོའི་སྔན་ལ་ང་དང་ཐེག་པ་ཆེན་པོའི་རིགས་སད་མཁན་ཅིག་ཡིན་དགོས་ས་ནོག་གསུངས་པ་མཛད་དེ་ཧ། སོང་པ་ས་ན་ད་ང་དང་དག་ས་སྡོམ་པ་ཚང་མའི་སང་སྔན་ལ་སྐྱབས་འགྲོ་སྡོམ་པ་ཆ་དགོས་གཙོ་བ། ང་དང་དག་སའི་ཁ་ནས་སྐྱབས་འགྲོ་སྡོམ་པའི་སྐོར་ནས་འཕྲོས་ཏེ་ཞུ་རྒྱུ་ན་ཡིན་ནོག། དེ་བོ་ལ་སྡོམ་མི་ནང་ང་དབྱེ་བ་རྟེན་དང་ཡུལ་དང་དུས། བསམ་པ་ཆོ་ག་བྱེད་པའི་ལས། བསླབ་བྱ་དང་ནི་ཕན་ཡོན་ཏེ། དོན་རྣམ་དགུ་ཡིས་སྐྱབས་འགྲོ་བསྡུས་གསུངས་ཟེར་ཏེ། ད་དོན་དག་དགུ་ཡི་ཐོག་ནས་སྣ་ཁ་དགུ་ཡི་ཐོག་ནས་དེ་ནི་ང་དང་ཡང་སྐྱབས་འགྲོ་སྡོམ་པའོ་གསུངས་ཟེར་ད་ནོག། སོང་པ་དེ་བོའི་ནང་ནས་ད་ང་དང་དབྱེ་བ་ནང་རྟེན་ནང་ཡུལ་བོ་ཚགས་པ་ཞུས་ཚར་ཏེ་ནོག། ད་ང་དང་སྐྱབས་སུ་བཅོལ་སའི་ཡུལ་བོ་ལ་དེ་ང་དང་ཡུལ་གནས་སྐབས་དང་མཐར་ཐུག་ཟེར་ཏེ་སྣ་ཁ་གཉིས་ཕྱེ་ཟེར་ཏེ་འདུག། གནས་སྐབས་ལ་ཆོས་དཀོན་མཆོག། དགེ་འདུན་དཀོན་མཆོག། སངས་རྒྱས་དཀོན་མཆོག་ཚང་ཀ་དགོས་ས་ཀྱག། ཡིན་ནའང་མཐར་ཐུག་ལ་ཀའོ་ང་དང་བརྟག་དཔྱད་བཅོས་ཏེ་ཁྱེར་ཏེ་ལམ་ང་དང་འགྲིག་ཙམ་རང་ནུས་པ་སླེབས་ཚར་རེ་སྟིང་ན་དེ་ན་ཆོས་དཀོན་མཆོག་ནང་དགེ་འདུན་དཀོན་མཆོག་གཉིས་ཀ་སྐྱབས་བཅོལ་དགོས་ཤེས་ཤིག་མེད་ཀྱག། སོང་པ་སང་དེ་གཉིས་ཀ་ཀུན་རྫོབ་ལ་ཐབས་མཁས་པའི་ཐོག་ནས་གསུང་བ་མཛད་དེ་ནོག། དོན་དམ་ལ་སྐྱབས་གཅིག་གཅིག་མ་ནས་མེད་ཀྱག་ཀའོ། དེ་ནས་སངས་རྒྱས་ཆོས་སྐུ་གཅིག་པུ་ཡིན་ནོག་ཟེར་ཏེ་དེ་བོ་གསུང་བ་མཛད་དེ་ནོག་ཧ། ད་དེ་བོ་ལ་དེ་རིང་ང་དང་མདང་རྒྱུད་བླ་མའི་ནང་ང་ལུང་དྲངས་མཛད་དེ། དེ་བོ་གསུང་བ་མཛད་དེ་ནོག། ཐེག་པ་གསུམ་དང་རྗེས་གསུམ་དང་། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་གཞག་པ་ཡིན་གསུང་བ་མཛད་དེ། ད་དེ་རིང་ང་དང་དུས་སི་སྐོར་ལ་ཡིན་ནོག། ད་དུས་ལ་ཡང་གཉིས་ལས་ཐུན་མོང་བའི་དུས་ནི། ད་དུས་འདི་ནས་བཟུང་ནས་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་སོང་བའོ། སྐྱབས་སུ་འགྲོ་བའོ། ཁྱད་པར་ཅན་ནི། དུས་འདི་ནས་བཟུང་སྟེ་ཇི་སྲིད་སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་སྐྱབས་སུ་འགྲོ་བ་ཡིན་ནོ་ཟེར་ཏེ་གསུངས་པ་མཛད་དེ་འདུག། ད་དུས་པོ་ལ་ང་དང་དུས་རིང་ཐུང་གི་ཚད་ནང་གཉིས་སུ་ཡོད་དེ་ནོག། སྐྱབས་སུ་འགྲོ་བ་ནང་མཉམ་པོ། ཀའོ་ཐུན་མོང་ང་དང་བཅོས་ཏེ་བཤད་ན། དེ་ན་དེ་རིང་ནས་བཏང་སྟེ་ནམ་ཞིག་ཚག་པ་ང་མི་ཚེ་འདི་ཁ་ཚུན་དེ་དེ་ཚག་པ་ངས་སྐྱབས་ཡུལ་དཀོན་མཆོག་གསུམ་ཉིད་ཅག་ནང་ཚང་ཀ་ངས་སྐྱབས་བཅོལ་ཡིན་བསམ་མཁན་ནི་དེ་དུས་ཚོད་པོ་ནང་རགས་ཏེ་སྐྱབས་སུ་འགྲོ་ནོག། ད་ཐུན་མོང་མ་ཡིན་པ་ཁྱད་པར་ཅན་ནི་དུས་པའི་ནང་ང་ཅི་ཡོད་ཀྱག་ཞུ་ན། དེ་རིང་ནས་བཏང་སྟེ་ད་ན་ང་ནམ་ཞིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་ཐོབ། དེ་དེ་ཚག་པ་ང་ཉེ་རང་སྐྱབས་བཅོལ་ཡིན་ཟེར་ཏེ་འོ་ད་དེ་དུས་སི་ནང་ང་ཁྱད་པར་གཉིས་སུ་ཡོད་དེ་ནོག་ཞུ་ནོག། དུས་ལ་ཧ་ལ་ལས་ཡིན་འགྲོ་བ་ཡིན་ནོག། ད་དེ་ན་ཙོགས་ལ་བསམ་པ་ལ་ཡང་གཉིས་ལས། ད་བསམ་བློ་བཏང་ཚུལ་པའི་ཁང་ནང་གཉིས་སུ་ཡོང་ནོག། ཀའོ་ཐུན་མོང་བ་ནི་རང་གཅིག་པུ་སྡུག་བསྔལ་མ་བཟོད་པའི་བསམ་པའོ། ཁྱད་པར་ཅན་ནི་གཞན་གྱི་སྡུག་བསྔལ་མ་བཟོད་པའི་བསམ་པའོ་ཟེར་ཏེ་གསུངས་པ་ཟེར་ཏེ་འདུག། ད་ཐུན་མོང་ལུགས་སི་ནང་བཞིན་བཅོ་ན་དེ་ནས་ང་དང་ཉན་ཐོས་དང་རང་སངས་རྒྱས་སོགས་ཀུན་རང་གཅིག་པུ་ཞིག་དེ་ནས་ང་ག་ཟུག་ང་དང་སྡུག་བསྔལ་མ་ནས་མ་བཟོད་ད་དེ་སྡུག་བསྔལ་ཚང་མ་ཐར་ཅེས་སི་ཕི་ཡ། བསམ་པ་ཁུར་རེ་ནོག་ཡིན་ན་ང་དང་ཁྱད་པར་རེ་བསམ་བློ་ཁྱད་པར་ཅན་ཡ་ཐུན་མོང་མ་ཡིན་པའི་ནང་བསམ་པ་བཏང་ན་ན་དེ་ནི་ཐེག་པ་ཆེན་པོའི་སེམས་ཅན་ཚང་མ་དེ་ནི་ག་ཟུག་བསམ་པ་ཁུར་ར་རྒྱག་ཞུ་ན་སེམས་ཅན་གཞན་སྡུག་བསྔལ་ལ་མྱོང་སྟེ་ཡོད་མཁན་ཚང་མ་མ་ནི་མ་བཟོད་ད་དེ་སྡུག་བསྔལ་པོ་ཚང་མ་མེད་མཁན་ཆ་ཞིག་བསམ་མཁན་ནི་དེ་བསམ་པ་བོ་ཁུར་ཏེ་ཡོང་ང་ནོག་སོ་ནོག་ད་སོང་པ་ས་ནས་སོང་པ་ས་ང་དང་དུས་དང་བསམ་པ། ད་དེ་སྟེང་ནས་ཆོ་ག་ཞུ་མཁན་པོ་ནོག་ད་དྲུག་པའོ། ཆོ་ག་ལ་ཡང་གཉིས་ལས། ཐུན་མོང་གི་ཆོ་ག་ནང་ཁྱད་པར་གྱི་ཆོ་ག་གསུངས་ཏེ་ཧ། ད་ཐུན་མོང་གི་ཆོ་ག་བོ་ཅི་ཡིན་ཀྱང་ཞུ་ན་དང་པོ་སློབ་མས་སློབ་དཔོན་ལ་གསོལ་བ་གདབ། དེ་ནས་སློབ་དཔོན་གྱིས་དཀོན་མཆོག་གསུམ་གྱི་རྟེན་གྱི་སྤྱན་སྔར་མཆོད་པ་འབུལ་བ་སྔོན་དུ་བཏང་ནས་སམ། ཡང་ན་དེ་མ་འཛོམས་ན་དཀོན་མཆོག་གསུམ་ལ་ནམ་མཁའ་ལ་དམིགས་ནས། ནམ་མཁའ་ལ་དམིགས། ནམ་མཁའ་ལ་དམིགས་ཏེ་ཡིད་ཀྱིས་ཕྱག་དང་མཆོད་པ་ཕུལ་ནས། སློབ་དཔོན་གྱིས་རྗེས་སུ་སློབ་མ་འདི་སྐད་བརྗོད་པར་བྱ་སྟེ། ད་དེའུ་ང་དང་དེའུ་ཡོང་ནོག་ལེ། ད་ཐུན་མོང་ཟེར་ན་མཉམ་པོ་གདུལ་བྱ་ཐུན་མོང་ནང་ང་དང་དེ་ནང་མཐུན་པའི་ཐོག་ག་བཤད་ན་ག་དོ་ཆོ་ག་བོ་ལ་བསྡུས་པ་ཞིག་བཅོ་ཡིན་བསམ་ན། དེ་ནས་མགོ་མ་སློབ་དཔོན་ཀ་བོ་ཁྱེད་དང་སློབ་མ་འོ་ནས་སློབ་དཔོན་ལ་ཀ་བོ་ང་དང་སྡོམ་པ་སལ་ལ་མཛད་མཁན་བོ་ལ་ཞུ་ནོག་ད་སྡོམ་པ་ཞུ་མཁན་བོས་སྡོམ་པ་སལ་ལ་མཛད་མཁན་བོ་ལ་གསོལ་བ་བཏབ་སྟེ། དེའི་སྟེང་ནས་ཐ་ན་ང་དང་གསོལ་བ་བཏབ་ས་ལ་ཀ་བོ་ཉེ་ཞ་རང་ང་ཡ་མ་ནས་སྡོམ་པ་སལ་ལ་མཛད་ཟེར་ཏེ་ཡ་ང་དང་ཞུ་བ་ཕུལ་ཏེ་གསོལ་བ་བཏབ་ཚར་བའི་སྟེང་ནས་ཐ་ན་སློབ་དཔོན་ནས་ཀ་བོ་ཡ་སྡོམ་པ་སལ་ལ་མཛད་མཁན་བོས་ཅི་ཅོ་ནོག་ཟེར་ན་དཀོན་མཆོག་གསུམ་མ་བརྟེན་ནས་མདུན་ལ་མཆོད་པ་ཕུལ་ཏེ་ཐ་ན་ང་དང་སྔན་ལ་མཆོད་པ་ཕུལ་ཏེ་དེ་ཚང་མ་ཅོ་ཚར་བའི་སྟེང་ནས། ཡ་མེད་ན་མཆོད་པ་བོ་དེ་རིང་ང་དང་འཛོམས་སེ་མེད་ན་ཕུལ་ཆ་ཅན་ཅིག་མེད་ན་དཀོན་མཆོག་གསུམ་ནམ་མཁའ་ལ་ཡོད་མཁན་ནི་བསམ་པ་འཁོར་ཏེ། ཀ་བོ་ད་སྡོམ་པ་སལ་ལ་མཛད་མཁན་བོ་ཁོ་རེ་ཡིན་ཞུ་ནོག་ཧེ། དེ་སྟེང་ནས་ཕྱག་ནང་མཆོད་པ་ཕུལ་ཚར་བའི་སྟེང་ནས་དེ་ནས་སྡོམ་པ་སལ་ལ་མཛད་མཁན་ནི་སློབ་དཔོན་བོས་དེ་ནས་ང་དང་རྗེས་སུ་སློབ་མ་ཀ་བོ་སྡོམ་པ་ཞུ་བ་མཛད་མཁན་ཀུན་ལ། དེ་ནས་ཨི་ཟུག་ཟེར་ར་ནོག་སོ་ནོག་འདི་ག་ཅོ་བྱས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི་དུས་འདི་ནས་བཟུང་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་གང་ཉིད་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་དང་འདྲ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། ད་ཅི་ནོག་ཟེར་ན་དེ་རིང་ག་ཟུག་ང་དང་སློབ་དཔོན་པས་ང་དང་སྡོམ་པ་སལ་ལ་ན་མཉམ་པོ། འོ་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ང་ཡ་ཐུགས་རྗེས་གཟིགས་ག་མཛད། དེ་ནས་ཉེ་ཞ་རང་སློབ་མ་ཚང་མ་ཐུགས་བསམ་སལ་ལ་མཛད། དེ་ནས་དེའི་སྟེང་ནས་ང་དང་རང་ཚང་མས་ད་སྡོམ་པ་ཞུ་མཁན་པོ་ལ་ཐུགས་བསམ་སལ་ལ་མཛད་དེ་སྡོམ་པ་ཞུ་ཡོད་བསམ་མཁན་ནི་བསམ་པ་འཁོར་ཏེ་དེའི་སྟེང་ནས་དེ་ནས་ང་དང་རང་རང་སོ་སོའི་མིང་པོ་དེ་ན་བཅུག་པ་མཛད་དེ་དེ་ནས་ང་ཁྱེད་དེ་ན་དེ་རིང་ནས་ཕན་ལ་ནམ་ཞིག་ང་དང་མཚོན་ཡ་ང་ན་སངས་རྒྱས་སི་གོ་འཕང་རིན་པོ་ཆེ་ནམ་མི་ཐོབ་དེ་དེ་ཚགས་པ་དེ་ནས་ངེད་ནས་གང་ཉིད་རྣམས་ཀྱི་མཆོག་ཏུ་གྱུར་པ་ནི་སངས་རྒྱས་དཀོན་མཆོག་དང་། སངས་རྒྱས་ལ་སྐྱབས་སུ་མཆི། དེ་ནས་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཞི་བའི་རང་བཞིན་ཅན་ཆོས་ལ་སྐྱབས་སུ་མཆི། ཚོགས་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དགེ་འདུན་ལ་སྐྱབས་སུ་མཆི་ཟེར་མཁན་ནི་དེའོ་ང་དང་ཚང་མས་ཀའོ་ང་དང་ལད་མོ་བཅོ་མཛད་དེ་དེའོ་སྡོམ་པ་བོ་ཞུ་ནོག་ཞུ་ནོག་ཧ། ད་དེ་ན་ཚོ་བ་དེ་ནི་ང་དང་དགེ་བསྙེན་ཅིག་ཡིན་ན་བདག་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འཛིན་པའི་དགེ་བསྙེན་དུ་གཟུང་དུ་གསོལ་ཟེར་ཏེ་ད་ང་དགེ་བསྙེན་གྱུར་ར་ཡང་ང་དང་དེ་ནི་དགེ་ཚུལ་ལས་འགྲོ་ཅི་དང་ཅི་ཞིག་ཡིན་ན་དེ་ཚང་མ་རང་རང་ངི་དེ་ནི་ཐུགས་བསམ་མེད་ན་འཁོར་ར་མཛད་དེ་དེ་ནི་སྙིང་ཐག་པ་ནས་ལན་གསུམ་བཟླའོ་ཟེར་ཏེ་དེ་ནི་ང་དང་རང་ངི་སྙིང་ནས་གསོལ་བ་སྨོན་ལམ་བཏབ་པ་མཛད་དེ་ཅི་ནང་ཐེངས་མ་གསུམ་བཏོན་ན་མཛད་ཅེས་པ་ཡིན་ནོག་ཞུ་ནོག་ད། དེ་ནི་དེའི་སྟེང་ནས་སློབ་དཔོན་ནས་ད་ཐབས་ཡིན་ནོག་ཟེར་ན་མཉམ་པོ་དེ་ན་མ་ལ་དེ་ནི་སློབ་མ་འོ་ནས་ལེགས་སོ་ཟེར་ཏེ་བཤད་ད་ཀྱང་། ད་དེའོ་དོན་དག་པོ་ཁྱེད་དེ་ན་དེ་ནི་དེའི་སྟེང་ནས་སློབ་དཔོན་ནས་མདུན་ལ་ང་དང་སྒྲ་ཕུད་ཕུལ་ལ་མཛད་དེ་དེ་ནི་ ཁྱེད་ཅག་ཚང་མ་ཐད་པོ་ཡིན་ན་ཟེར་ན་སྤྲོའམ་ཞེས་བརྗོད་པ་ལ་སློབ་མས་ཀྱིས་སྤྲོ་ལགས། ད་ང་ཅག་ཚང་མ་ཐད་པོ་ཡིན། འོ་དེ་ནི་ད་དེ་ཚོ་བ་དེ་རིང་ང་དང་ཆོས་ཆོག་ག་རེད། དགེ་ཚུལ་སློང་མཛད་མཁན་ཅིག་ཡིན་ན་དེ་ནི་དེ་སྟེང་ནས་ང་དང་སྐྲ་ནང་སྐྲ་བྲེགས་ཏེ་དེ་ནི་མིང་བསྒྱུར་ཏེ་ལུས་བསྒྱུར་ཏེ་དང་འགྱུར་བ་རྣམ་གསུམ་དང་མཛད་ཅེས་པོ་ཁ་ནས་འོ་ད་ང་དང་ཆོས་ཆོག་ག་རེད། དགེ་ཚུལ་སློང་ཅན་ཅིག་ཡིན་ན་དེ་ཚོ་གི་ཐོག་ནས་མཛད་ཅེས་ཤིག་ཡོང་ནོག་ཧ་ལེ། སོང་པ་སང་དོན་དག་པོ་ཁྱེད་དེ་ན་འོ་དེ་ཚོ་ང་དང་སྐྱབས་འགྲོ་སྡོམ་པ་ཐུན་མོང་བཅོས་ན་དེ་ཚོ་གི་ཆོ་གའི་ནང་ཡང་སྡོམ་པ་ཞུ་ཅེས་སི་ཐབས་དེ་ཚོ་ཞིག་ཡོད་དེ་ནོག་སོང་ཙང་དེ་ཀྱང་། ད་དེ་སྟེང་ནས་ཁྱད་པར་གྱི་ཆོ་ག་ལ་ནི་སྦྱོར་བ་དངོས་གཞི་རྗེས་ཟེར་ཏེ་ནང་གསུམ་འདུག་བ། འོ་དེ་བས་ན་ནི་དེ་ནི་ང་དང་ད་ཐོ་རེ་ཁྱད་པར་རེ་སྐྱབས་འགྲོ་ཞུ་སྟངས་པའི་སྐོར་ལ་ཞུ་ཅེས་ནང་ཞུ། དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་ཟིན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།